ཕན་གི་མི་འདུག་དེ་ཡིན་དུས་ད་ང་ཚོའི་རྒྱུད་ལ་བྱིན་རླབས་འཇུག་དགོས་རེད། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར། ང་ཚོ་དུས་རྒྱུན་ནས་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ཏེ་ཅི་མཛད་ལེགས་པར་མཐོང་ཟེར་དུས་ཁོས་ག་རེ་བྱས་པ་དེ་ཡག་པོ་རེད་བསམ་དགོས་རེད་ཟེར་བའི་སྐད་ཆ་མ་རེད་བ། དེ་མ་རེད། འོ་ན་ག་རེ་ཟེར་ན་བླ་མའི་མདུན་ནས་གདམས་ངག་ཞུ། མན་ངག་ཞུ། ཁྲིད་ཞུ། དེ་སེམས་ལ་ཉམས་ལེན་བྱས་ཡོང་དུས་སེམས་ནང་ལོགས་ལ་ཡང་མྱོང་བ་དང་རྟོགས་པ་ཉམས་ག་ལ་གང་འཚམ་ཅིག་ཤར་ཡོང་དུས་དེ་ནས་བླ་མའི་མཛད་སྤྱོད་ལ་ཁོ་རང་བཞིན་གྱིས་ཡིད་ཆེས་དང་མོས་གུས་དང་བ་སངས་རྒྱས་དངོས་སུ་མཐོང་བའི་འདུ་ཤེས་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཞིག་སླེབས་ཡོང་དུས་ད་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་གྱི་ཡོད་རེད་མ་གཏོགས་དད་པ་མོས་གུས་རྒྱུ་མཚན་གང་ཡང་ཧ་མ་གོ་བ། བླ་མ་འདི་རྩ་བ་ཆེན་པོ་རེད། ཁོས་ག་རེ་བྱས་པ་ཡིན་ན་ཡང་དེ་ཡང་དག་པ་ཅིག་རེད་བསམ་པའི་གི་མིག་བཙུམ་ནས་གཡང་ལ་མཆོང་བ་ལྟ་བུ་དེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་བླ་མའི་བྱིན་རླབས་སེམས་ལ་འཇུག་ཟེར་ཡ་སྐད་ཆ་དེ་ལྗིད་ཁོག་ཆེན་པོ་རེད། སྐད་ཆ་ཟབ་ས་ནས་འགྲེལ་བཤད་རྒྱག་ཡ་ཡོད་རེད། རྒྱ་ཆེ་ས་ནས་འགྲེལ་བཤད་རྒྱག་ཡ་ཡོད་རེད། ཉེན་ཁ་ཆེ་ས་གཅིག་ལ་ཐོག་ནས་འགྲེལ་བཤད་རྒྱག་ན་རྒྱག་ཡ་ཡོད་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཐོག་ནས་སྡོམ་རྒྱག་ཡོང་དུས་བླ་མའི་བྱིན་རླབས་སེམས་ལ་འཇུག་ཡ་ལ་དང་པོ་བླ་མ་ལ་བསྟེན་དགོས་པ། བླ་མའི་མདུན་ནས་དབང་ལུང་མན་ངག་ཞུ་དགོས་པ། ཞུས་པ་དང་ཐོབ་པ་གི་ཐོབ་ལོ་ཙམ་དང་ཞུ་ལོ་ཙམ་ལ་བཞག་པ་མ་ཡིན་པ། གང་དང་གང་ཐོབ་པ་དང་ཞུས་པ་དེ་སེམས་རྒྱུད་ལ་ཚུར་སྦྱར་དགོས་པ། སྦྱར་བ་ཟེར་ཡ་དེ་ག་རེ་རེད་ཟེར་ན་ཉམས་སུ་ལེན་དགོས་རེད་ཟེར་ཡོད་རེད། ད་ཉམས་ལེན་བྱས་ཡོང་དུས་བླ་མའི་གདམས་ངག་ཉམས་ལེན་སེམས་ལ་བྱས་ཡོང་དུས་སེམས་ལ་ཉམས་དང་རྟོགས་པ་ཉམས་ལེན་ལ་བརྟེན་ནས་ཤར་ཡོང་བ། དེ་ཤར་ཡོང་དུས་སྐབས་དེ་དུས་ད་ནི་སངས་རྒྱས་དངོས་ཀྱི་འདུ་ཤེས་མཐོང་ཐུབ་ཀྱི་ཡོད་པ། དེའི་དུས་དེའི་སྐབས་སུ་དེ་ནི་བླ་མ་སངས་རྒྱས་སུ་མཐོང་ཡོང་དུས་ཅི་མཛད་ལེགས་པར་མཐོང་བ། ཅི་གསུང་ཚད་མར་འཛིན་པ་ཟེར་ཡ་དེ་ཁོ་ནང་ནས་ཐུན་མོང་མ་ཡིན་པའི་གི་མྱོང་སྟོབས་ཀྱི་དད་པའི་སྟོབས་ཅིག་གི་སྐད་ཆ་བཤད་ཀྱི་ཡོད་རེད། མོས་གུས་ཀྱི་སྟོབས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་དེ་ག་ཚ་ལམ་གྱི་རིམ་པའི་ནང་ལོགས་ལ་ཡང་ཁྱེད་རང་བླ་མ་སངས་རྒྱས་དངོས་སུ་མཐོང་དགོས་རེད་མ་གཏོགས་བྱིན་རླབས་འཇུག་གི་མ་རེད་ཟེར་ནས་སྡིགས་ར་བསྐུལ་བསྡད་པའི་སྐད་ཆ་མ་རེད། སྡིགས་ར་བསྐུལ་བ་དང་འཇིགས་སྐུལ་བྱས་ནས་བླ་མ་བསྟེན་པའི་སྐད་ཆ་མ་རེད། འོ་དེ་འདྲ་ཞིག་བྱས་ཡོང་དུས་དེ་ཚོ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ།